ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་རང་ཡིན་ན་ཡིན་བདེ་པོ་རེད། ཨ་ནི་ང་དེ་རིང་ང་རང་བསམ་རྒྱུ་དེ་དེ་ལ་བཤད་བཞག་གོ་བསམ་སི་ར། ཡིན་ན་ཡང་ངའི་རིགས་ཀྱི་དེ་ལ་བཤད་རྒྱུ་དེ་མི་སུ་གང་ཅིག་ལ་པར་སོ་ནལ་ལི་ཨེ་འདྲ་ང་ལབ་ཀྱི་མེད་ར། ཡུ་ཊུབ་མི་གཅིག་གཉིས་གསུམ་བཞི་ལྔ་ཨེ་འདྲ་གྲངས་ཀ་བརྩིས་ནས་ལབ་ཀྱི་མེད། ཨ་ནི་ང་རང་བཤད་དེ་ང་རང་བསམ་རྒྱུ་རེད། ང་རང་ཨོན་ཨོ་པི་ནི་ཡན་ར་དེ་ར་ང་རང་གི་བསམ་རྒྱུ་རེད། ཨ་ནི་ང་རང་དེ་ལ་བཤད་བཞག་གོ་བསམ་སི། མི་གཅིག་ལ་ཌིས་ཀ་སི་བྱེད་ནས་ཨེ་འདྲ་བྱེད་རྒྱུ་ཨེ་འདྲ་མ་རེད་ར། ང་རང་ད་བསམ་སི་ར། ང་ཡུ་ཊུབ་རུ་མང་པོ་དགོང་དག་ལྟ་བསྡད་དུས་ང་རང་བསམ་གྱི་འདུག་ར། ཨ་ནི་སྐད་ཆ་དེ་ཚོ་ཡག་པོ་མི་འདུག་ལབ་ནི་ར། ཨ་ནི་ཡུ་ཊུབ་ཟེར་བ་དེ་དཔེ་ཡག་པོ་རེད། བོད་པ་དེ་ཚོ་དཔེ་ཡག་པོ་བཟོ་གི་འདུག་ཨེ་ཌི་ཊིང་བྱེད་སྟངས་ཡིན་ན་ཡིན་འདྲ། ག་རེ་བྱེད་ན་ཡིན་འདྲ། སྟོན་སྟངས་ཡིན་ན་ཡིན་འདྲ། དཔེ་ཡག་པོ་བཟོ་གི་འདུག་ར། ཡིན་ན་ཡང་ང་གོ་ཚུགས་མི་འདུག་དེ་མང་ཆེ་ད་ང་ཡུ་ཊུབ་པར་ད་སབ་སི་ཀ་རའི་བར་མང་པོ་ཡོད་མཁན། བིའུ་མང་པོ་ཡོད་མཁན། ཨ་ནི་མི་ཌི་ཡམ་ལ་ཡོད་མཁན་ད་7000 8000 9000 ད་ཁ་ཤས་ལ་12000 ཁ་ཤས་ལ་ད་མང་པོ་མང་པོ་ཡོད་ར། འོ་དེ་དེ་ཚོ་རེད་ཤག་ར། བི་ཌི་ཡོ་ལྟ་མཁན་རག་གི་འདུག་བིའུ་བྱེད་མཁན་རག་གི་འདུག་ཧ་འདུས་ག་རེ་འགྲིག་གི་མེད་ན་ང་གོ་ཚུགས་མི་འདུག་ར། ད་དཔེ་ཡག་པོ་རེད། མི་ལ་ད་ན་ཚ་བྱུང་དུས་ཨ་ནི་རོགས་པ་བྱེད་ཀྱི་འདུག་རོགས་པ་བྱེད་ཡ་དང་ག་རེ་ཡིན་ནའི་དཔེ་ཡག་པོ་རེད་ར། ཌོ་ནེ་ཤན་དུས་རོགས་པ་བྱེད་ག་རེ་སོ་སོ་ཌོ་ནེ་ཤན་གཅིག་བསྡུས་དགོས་ནས་ལབ་ཡ་ལ་བདེ་པོ་ཡོད་མ་རེད། མི་ལ་ར་དཔེ་དཀའ་ལས་ཁག་པོ་ཡོད། འོ་དེ་ད་ང་བིའུ་དོན་དག་ནི་བཟོ་དགོས་རེད་འདྲ་བསམ་གྱི་མི་འདུག་ར། ཌོ་ནེ་ཤན་བསྡུ་ཡ་ལ་ལས་སླ་པོ་ཅིག་ཡོད་མ་རེད། མི་ལ་ཕར་ལ་ལབ་དགོས་རེད། ཚུར་ལབ་དགོས་རེད། སོ་སོ་གི་པར་སོ་ནལ་ཡུས་བྱེད་དགོས་རེད། མི་ལ་རེ་བ་རྒྱག་དགོས་རེད། འོ་དེ་དཔེ་དཀའ་ལས་ཁག་པོ་ཡོད་ར། ཨ་ནི་མི་ལ་སོ་སོ་རོགས་པ་མི་ལ་རོགས་པ་བྱེད། ན་ཚ་བྱུང་དུས་སྐྱོ་པོ་ལ་རོགས་པ་བྱེད་ཀྱི་འདུག་དེ་ཚོ་དཔེ་ཡག་པོ་རེད། ང་ཨེ་པི་ཤི་ཨེཊ་ར། དཔེ་ཡག་པོ་རེད། ཡིན་ནའང་དེང་སང་བོད་པ་དེ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་ར། ཧ་ལམ་མ་ལ་རེ་ཡ་དཀོན་མཆོག་གསུམ་ག་རེ་བྱེད་ཀྱི་ཡོད་རོ། ཨེག་ཊྲེས་དང་ག་རེ་ད་བོ་ལི་ཝུཌ་ལ་འཛུལ་གྱི་རོ་བྱེད་ཀྱི་འདུག་ར། ཡ་ཟིང་མ་ཟིང་འོ་དེ་བི་སོ་སོ་ལ་ཕན་ཐོགས་ཡ་ལ་མ་རེད་ད། ཆོ་མེད་རྒྱུ། ནང་མི་འདི་མཉམ་དུ་ཟིང་། ནང་མི་གཉིས་མཉམ་དུ་ཟིང་། ཡུ་ཊུབ་པར་འདི་གཅིག་མཉམ་དུ་ཟིང་། གཉིས་མཉམ་དུ་ཟིང་། སྙིང་རྗེ་སྤུ་གུ་འདྲ་ཡོད་ན་ཡང་སྤུ་གུ་ལ་གཅིག་ལ་གཉིས་ལ་གསུམ་ལ། སྤུ་གུ་ཧ་གོ་རང་གོ་གོ་མ་རེད། ཨ་འདུས་སྐད་ཆ་དེ་ཚོ་ཡ་གཅིག་མ་གཅིག་ལ། ཨ་ནི་སོ་སོ་བོད་པ་དེ་ཚོ་ར། སོ་སོ་གི་སྡུག་ཅག་དེ་ཚོ་སོ་སོ་གི་ར། བོད་པ་ནང་ལོགས་ཀྱི་ར། ངོ་སྤྲོད་རྒྱག་སྟོན། མི་ལ་དེ་ལ་ཤེར་བྱེད་ཀྱི་འདུག་ཨ། དེ་ཡག་པོ་མ་རེད། ག་ཅི་ལབ་ན། དེ་སོ་ཤལ་མི་ཌི་ཡ་དཔེ་ཆེན་པོ་ར། ག་བ་ག་ས་སླེབས་སྲིད་ཀྱི་རེད། ག་བ་ས་སོ་སོ་ཕ་མ་གིས་ལྟ་གི་རེད། སོ་སོ་སྤུན་ཀྱག་སྤུན་ཀྱག་གིས་ལྟ་གི་རེད། སྐད་ཆ་རྫོགས་པོ་རྫོགས་རྐྱང་ཚང་མ་དེ་ལ་ཤེར་བྱེད་ཀྱི་འདུག་ར། འོ་དེ་ཡག་པོ་མི་འདུག་བསམ་གྱི་འདུག་ར། ཨ་ནི་དེ་ལ་ཤེར་ང་ནི་དེ་འདྲ་བསམ་གྱི་འདུག་ད་སོ་སོ་ཕ་མ་མེད་ན་ཅིག་དེ་འདྲ་འདྲ་བོ་བསམ་གྱི་འདྲ་བོ་བསམ་གྱི་འདུག་ར། ཡག་པོ་མི་འདུག་བསམ། དེ་ཅིག་ང་དེ་ལ་ཤེར་བྱའོ་བསམ་བསམ། ཨ་ནི་དེ་གི་ངེད་ཀྱི་ཨ་མ། ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ལ་ར། ངེད་ཁྱེད་ཚོ་ཚང་མ་པར་སོ་ནལ་ལི་མ་ལས་མི་གཅིག་ལ་ལབ་ཀྱི་མེད། ང་ཡུ་ཊུབ་པར་ང་ཚོ་བོད་པ་ཚང་མ་ལ་ལབ་ཀྱི་ཡོད་ར། སོ་སོ་ད་མི་ལ་རོགས་པ་བྱེད་ཡ་ཕན་ཡ་གི་སྐད་ཆ་བཤད་ན་གལ་མི་འདུག་ཨ། དེ་ལ་ཡག་པོ་རེད། དཔེ་ཡག་པོ་རེད། ད་སོ་སོ་ལས་ཀ་འདྲ་བོ་ཡོད་ན་ད་མི་ལ་ཕན་ཐོགས་ཡ་གི་མི་ལ་རོགས་པ་བྱེད་ཡ་གི་དེ་ཚོ་བཟོས། སོ་སོ་ནང་སྙིང་རྗེ་མོ། ཕེ་མི་ལི་སྙིང་རྗེ་མོ་སྟོན། ས་ཆ་སྙིང་རྗེ་མོ་འདི་སྟོན་བྱེད་ན་དཔེ་ཡག་པོ་རེད། ཡུ་ཊུབ་བཟོ་དགོས་རེད། སོ་སོ་ཨར་ནིང་བྱེད་དགོས་རེད། པེ་ཤ་འདྲ་བོ་རག་འགྲོ་དགོས་རེད། ཡང་དེང་སང་སྤུ་གུ་ཆུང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 ་འདི་འདུག་ཨ། ཕྱི་ལོགས་དོན་སྐད་ཆ་གང་བྱུང་མང་བྱུང་ལབ། སྐད་ཆ་ག་བ་ནི་ག་བ་ག་བ་རེད། ཚེ་སྔོན་མ་སྐད་ཆ་དེ་ཚོ་བླངས། དེ་ཡར་བླངས་མར་བླངས་བྱེད་ཀྱི་འདུག་ཨ། འོ་དེ་ཚོ་ཡག་པོ་ཅི་ཡང་མ་རེད། སོ་སོ་བོད་པ་ནང་ལོགས་ལ་བོད་པ་ལ་སྡུག་རུས་སྡུག་ཙག་ལ་ལས་བྱེད། སྨྱོ་ཡ་སུ་ལ་སྐྱེ་སྨྱོ་གོ། བོད་པ་བོད་པ་གཅིག་ལ་སྨྱོ་གོ་ར། བོད་པ་ལ་དེ་བྱེད། जिस थाली में खाता है उसी थाली पे छेद मारता है ལབ་ཀྱི་འདུག་འོ་དེ་འདྲ་བོ་བྱེད་ཀྱི་འདུག་ཁྱེད་ཚོ་ཚང་མ། ཡུ་ཊུབ་བཟོས་གལ་ཡོད་མ་རེད། སྙིང་རྗེ་མོ་འདི་སྟོན། སོ་སོ་ཕེ་མི་ལི་སྙིང་རྗེ་མོ་ཡོད་རེད། ནང་སྙིང་རྗེ་མོ་ཡོད་རེད། ཕྱི་ལོགས་སྙིང་རྗེ་མོ་ཡོད་རེད། མི་ལ་ཨེགས་པི་རི་ཡན་སི་སྤྲད། མི་ལ་ཉམས་མྱོང་དེ་ཚོ་ཤེར་བྱེད། དཔེ་ཡག་པོ་རེད། ཆོ་མེད་རྒྱུ་ཟིང་ཟིང་སྐད་ཆ་ནག་པོ་ནག་རེད་ཚང་མ་ལ་རུ་བྱེད་ཀྱི་འདུག་ཡག་པོ་ཅི་མི་འདུག་དེ་ཚོ། པི་ལིས་སི་ཊོབ་བྱེད་རོགས་གྱིས། དེ་ཚོ་ཚང་མ་མ་ཟིང་རོགས་གྱིས། འོ་དེ་ལབ་དགོས་བསམ་སི་ར། ཁྱེད་ཚོ་མ་ཟིང་ནས་མི་མང་པོ་དཔེ་ལྟ་གི་རེད། ཨ་ནི་འདི་སྐད་ཆ་འདི་ང་པར་སོ་ནལ་མ་ལེན་རོགས་གྱིས་ལབ་དགོས་བསམ་སི། མི་ག་བ་ཡིན་ནའི་ཕྱི་རྒྱལ་ཡིན་ནའི་འདྲ་རྒྱ་གར་ཡིན་ནའི་འདྲ་ཚང་མ་ཨེ་འདྲ་འགྲོ་བསྡད་ཤག་ད་དེང་སང་ཨེ་འདྲ་འགྲོ་བསྡད་ཤག་ཁ་ཤས་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་འདུག་ཁ་ཤས་གཞས་བཏང་དཔེ་ཊེ་ལེན་ཊེཌ་མང་པོ་འདུག་སོ་སོ་ཊེ་ལེན་ཊི་ཡོད་ར། སུ་ཡིན་ནའི་ཚང་མ་ལ་འོ་དེ་སྟོན་རོགས་གྱིས། མེད་ན་སོ་སོ་ལའིཕ་རེ་གུ་ལར་ལའིཕ་བཟོ་གི་འདུག་ཌེ་ལི་བི་ལོག་བཟོ་གི་འདུག་དེ་ཚོ་བཟོས་དཔེ་ཡག་པོ་རེད། ནང་ལ་ཁ་ལག་བཟོ་རྒྱུ་དང་ག་རེ་ཡིན་ནའི་ཤེར་བྱེད་ཀྱི་འདུག་མི་ཁ་ཤས་ཀྱིས། མི་ཁ་ཤས་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ འོ་དེ་འདྲ་བོ་ཅིག་ག་ཡོད་མ་རེད། ད་ཟིང་ཡ་དེ་ཡག་པོ་མི་འདུག་དེ་ད་མེན་དེ་ཟིང་ཡ་དེ་ཡག་པོ་མི་འདུག་བསམ་སི་ར། གཅིག་གིས་ཁོའི་བོད་པ་མ་རེད། གཅིག་གིས་གཉིས་བོད་པ་མ་རེད། དེ་མ་རེད། གསུམ་མ་རེད། དེ་ཚོ་གིས་ཕན་ཐོགས་ཡ་མ་གནོད་སྐྱེལ་ཡ་མ་གཞི་ཕན་ཐོགས་ཡ་ཡོད་མ་རེད། སྐད་ཆ་གཙོ་བོ་དེ་བོད་པ་རང་ལ་སླེབས་ཀྱི་རེད། གནོད་སྐྱེལ་མ་གཞི་ཕན་ཐོགས་ཡ་ཡོད་མ་རེད་ད། དེ་ཚོ་སྐད་ཆ་ཟིང་། ཨ་ནི་མི་ཁ་ལབ་ཡ་དེ་དཔེ་ངན་པ་ཚུ་ར་ཧ་གོ་གི་མ་རེད་ད། མི་ཁ་ལབ་ཡ་དེ་ལབ་ཀྱི་འདུག་ཨ། ཁྱོད་སྤུ་གུ་གཉིས་སྤུ་གུ་ཁྱོད་ཨ་མ་ཁྱོད་པཱ་ལགས་ཁྱོད་ཅོ་ཅོ་ལབ་ནི། མི་ངོ་ཤེས་ཀྱི་མ་རེད། གཅིག་གིས་གཅིག་ཡར་འགྲོ་གཉིས་ཀྱིས་གཉིས་ཡར་འགྲོ་སྐད་ཆ་གླང་རེ་རྩེ་ཚང་མ་བོད་པ་ནང་ལོགས་རང་རེད་ཤག་དེ་ཚོ་ཚང་མ། ཨ་ནི་འོ་དེ་སི་ཊོབ་བྱེད་རོགས་བྱེད་ལབ་དགོས་བསམ་སི་ར། ཨ་ནི་ངའི་སྐད་ཆ་དེ་ལ་བཤད་རྒྱུ་དེ་པར་སོ་ན་ལི་མ་ལེན་རོགས་བྱེད། ང་མི་གཅིག་ལ་ལབ་ཀྱི་མེད། ཚང་མ་བོད་པ་ཚང་མ་ཡུ་ཊུབ་པར་ཚང་མ་ལ་ལབ་ཀྱི་ཡོད་དེ་ཚོ་ར། ཨ་ནི་དེ་ཧ་གོ་དགོས་འདུག་སྐད་ཆ་སྡུག་རི་སྡུག་རྩེ་ལ་རི་རྩེ་ཅིག་ག་རེ་བྱེད་ནས་ད། འགྲོ་ས་དེ་བོད་པ། འོ་དེ་རང་རེད་ཤག་ཨ་ནི་ད་ག་རང་ཡིན། ཚང་མ་ལ་ལྕགས་པོ་བྱེད། ངས་དེ་རང་བཤད་དགོས་བསམ་སི་ར། སྐད་ཆ་མང་པོ་བཤད་དུས་ནས་སྐད་ཆ་བཤད་དུས་ང་དྲན་པ་བརྗེད་འགྲོ་གི་འདུག་ར། ཨ་ནི་དེ་ཚོ་མ་རེད་བྱེད་རོགས་བྱེད་མ་བྱེད་རོགས་བྱེད། དཔེ་ཡག་པོ་ཅི་ཡང་མི་འདུག་ཨ་ནི་བཱའི་བཱའི།